ང་ཚོ་དེ་རྒྱ་གར་ལ་ཡ་ང་ཚོ་བཙན་བྱོལ་བ་ཆགས་ཡག་གི་རྒྱུ་མཚན་གཙོ་བོ་དེ། ང་ཚོ་བོད་ནང་ལ་ད་སོ་སོའི་ལུང་པའི་ནང་ལོགས་ལ་ཡ་ཅིག་གི་ཆོས་དང་རིག་གཞུང་དེ་ཚོའི་གྲས་དེ་ང་རང་ཚོ་རང་དབང་ཆ་ཚང་ཡོད་པ་ཅིག་གིས་བདག་པོ་རྒྱབ་ཐུབ་ཡ་མེད་མཁན་ཞིག་ཆགས་ཤེས་སོང་ང་། གང་ལྟར་བོད་པའི་ཞེན་ཁོག་ཚོ་ལ་ཡ་རྒྱ་མིའི་ཞེན་ཁོག་བྱེད་དགོས་པ་ཅིག་ཤེས་སོང་ང་། ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་ན་མཐོང་ཆུང་བྱས། རྒྱ་ཡི་རིག་གཞུང་ཟེར་ན་ཞེ་པོ་ཅིག་ཡོད་རེད་ཟེར་ལབ་ནས། དེ་འདྲའི་ཞིག་གི་ཐོག་ནས་ད་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་ཙམ་མ་ཡིན་པ། རྩ་བ་བོད་ཀྱི་ཆོས་དང་རིག་གཞུང་འདི་ཨེ་ནི་ག་ལེ་ག་ལེ་ལ་ཡ་གི་ད་རྒྱ་མི་གུང་ཁྲན་ཏང་གི་སྒྲིག་འཛུགས་དམ་པོ་གཅིག་གིས་ཨེ་ནི་སློབ་གསོ་གཏོང་ཡག་ད་ག་ནང་བཞིན་གྱི་ཨེ་ནི་གཅིག་གིས་ཏོག་ཙམ་ཅིག་ད་བོད་རིགས་ཀྱི་ཞེན་ཁོག་བྱས། བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་ལ་ཨེ་ནི་ནག་ཉེས་ཀྱི་མིང་བཏགས་ནས། དཔེ་རུ་ཆ་བཞག་ན། 56གི་ལོ་ནས་ལི་ཐང་ཁུལ་ལ་ཡ་ད་ཟང་ཟིང་བྱུང་བ་རེད། དེ་ཡི་དེ་བོད་པས་འདོད་མ་ཚོ་བྱས་པ་མ་རེད། ཅེས་སོང་བ། གང་ལྟར་རྒྱ་མིས་རྒྱ་ནག་ནང་གི་དམངས་གཙོའི་བཅོས་བསྒྱུར་ག་འདྲས་བྱས་པ་ནང་བཞིན་ཅིག་གིས་ད་བཅོས་བསྒྱུར་བཏང་ག་ཡོང་། དེ་རྒྱ་ནག་ནང་གི་ཕྱོགས་གཅིག་ནས་ཞིང་བྲན་ལམ་ལུགས་ད་བོད་པའི་ཞིང་བྲན་ལམ་ལུགས་རེད་དེ། ཡིན་ནའི་བོད་ཀྱི་ཞིང་བྲན་ལམ་ལུགས་འདི་སྙིང་རྗེ་ཡོད་པ་ཅིག་གི་སྤྱི་ཚོགས་ཆགས་བསྡད་ཡོད་རེད་པ། ས་ཁོ་ག་ཚད་མེད་ལབ་ནས་ཅིག་རྒྱ་ནག་ནང་གི་ཞིང་བྲན་ལམ་ལུགས་དང་མི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ཨེ་ནི་དམངས་གཙོའི་བཅོས་བསྒྱུར་བྱས་པ་ནང་བཞིན་ཅིག་གིས་བོད་ཀྱི་ས་ཆ་སྒང་ལ་ཕྱིན་པ་ཡིན་ན་ཁོ་རན་གྱི་ཡོད་མ་རེད། དེ་སོང་བ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཁོ་རིམ་པས་རིམ་པས་ཀྱིས་ད་ཐོག་མར་ལི་ཐང་ནས་ཡ་ད་ཟང་ཟིང་བྱུང་བ་རེད། དེ་ནས་བྱས་ནས་ཨེ་ནི་དེ་56ལོ་ལ་བྱས། དེ་ནས་ཨེ་ནི་57གྱི་ལོ་ལ་ཨེ་ནི་མདོ་སྨད་ཨ་མདོའི་ཁུལ་ལ་དེ་བྱུང་བ་རེད། ཤེས་སོང་། བྱས་ནས་གང་ལྟར་ད་བོད་མི་རིགས་ད་ཁྱོན་ཨེ་ནི་59འི་ལོ་ལ་ཡ་བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་ལ་ཡ་ད་དྲག་གནོན་བྱེད་ཡག་གི་གནས་ཚུལ་དེ་བྱུང་བ་རེད་བ། ད་འདུག་བྱས་ནས་ཨེ་ད་ང་ཚོ་བཙན་བྱོལ་སླེབས་པ་རེད། ད་ང་ཚོ་བཙན་བྱོལ་ཡོང་ཡག་གི་དམིགས་ཡུལ་གཙོ་བོ་རུ་དེ་བོད་ཀྱི་ཆོས་དང་རིག་གཞུང་དེ་ཡི་དེ་ཡག་པོ་ཅིག་ཟིན་ཐུབ་ཡག་ཅིག་ད་དམིགས་ཡུལ་འདི་བཟུང་བྱས་ང་ཚོ་རྒྱ་གར་སླེབས་ནས་བོད་པའི་གཞིས་ཆགས་ཟེར་ཟུར་དུ་ཅིག་བཙུགས་ཡག་དེ་ད་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་། ཁྱེད་རང་ཚོ་བོད་རིགས་ད་གཞོན་སྐྱེས་རེད། ང་ཚོ་དེ་སོ་ཧ་སློབ་གྲྭ་ཟུར་དུ་བཙུགས་ཅིག་སློབ་སྦྱོང་ཏོག་ཙམ་སྤྲད་ཡ། ཁྱེད་རང་རྡ་ས་ལ་ཕྱིན་དགོས། རྡ་ས་དང་། རྡ་ས་ཕྱིན་དགོས། རྡ་ས་དང་། དེ་བས། ཁྱེད་རང་ཏོག་ཙམ་སློབ་སྦྱོང་བྱས་ཡོད་རེད། ཁྱེད་རང་དེ་ནང་ལ་ཡ་ང་ཚོ་ཆོལ་ཁ་གསུམ་གྱི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ལབ་པ་རེད། དབུས་གཙང་སྟོད་ཁུལ་ནས་ཡོང་བསྡད་པ་ག་ཚོད་ཡོད། ཞེ་དྲག་ཡོད་མ་རེད། ཨོ་དེ་བ་གཅིག་ཞིག་ག་ཟེར་བ་གཙང་པ། ང་ཆུང་ཆུང་སྒང་ལ་ཡ། ད་ཆུང་ཆུང་སྒང་ནས་རེད། ཕལ་ཆེར་ནག་ཆུ་དུ་བ་ཡིན་པ་ཡོད། སྐུ་མདུན་སྐུ་གོང་མའི་སྐབས་ནས་གསོལ་དཔོན་ཆེན་མོ་རེད། ཁོང་གཞིས་ཀ་རྩེ་བ་རེད། བོད་ཡིག་མཁྱེན་གྱི་མ་རེད། དེ་དཔེ་ཆ་ཞིག་ད་ག་པར་མཁྱེན། ང་ཡང་པར་སྤྲད་མཁན། ཆུང་ཆུང་སྒང་ནས་ཡང་པར་སྤྲད། པར་ཐང་ཁུག་ནང་ཡོད་ཆེ། ཤེས་སོང་། སློབ་ཕྲུག་ཐང་ཁུག་ནང་ཡོད་ཆེ་ཨ་ནི་ང་པར་སྤྲད་ཀྱི་ཡོད། འདུག་བྱས་ནས་འོ་ད་ག་ད་ཨ་ནི་དཔོན་པོས་འདི་གསུང་གི་ར་ཞལ་རུ་ཆུང་ཆུང་བཏང་བྱས། ང་རང་མེད་དུས་གཙང་ཆུང་ལ་ལོག་འགྲོ། གཙང་ཆུང་ལ་ལོག་འགྲོ་ཟེར། གཞིས་ཀ་རྩེ་ནས་སྐྱིད་པོ་ཞེ་པོ་ཡོད་པ་རེད། ད་མདོ་སྟོད་ཁོངས་ནས་ག་ཚོད་ཡོད། མདོ་སྟོད། ད་དེ་ནས་མདོ་སྨད་ཨ་མདོ། ད་ཨ་མདོ་ཟེར་དུས་ང་ཡང་ལབ་ཀྱི་མིན། བྱས་བྱས། ད་ང་ཚོ་རྒྱ་གར་ལ་མེ་ས་མ་རི་ལ་སླེབས་པ་ནས་བཟུང་ཅིག་གི་ང་ཚོ་དེ་སྔ་ཡིན་ན་ཅིག་གི་བོད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་བོད་དང་ཨ་ནི་རྒྱ་སྡེ་ཁོངས་ཀྱི་བོད་ཟེར་ནས་དབྱེ་བ་ཕྱེ་བསྡད་ཀྱི་ཡོད་རེད། སོང་ཨ། ཨ་ནི་ང་ཚོ་མེ་ས་མ་རི་སླེབས་པའི་ཉིན་མོ་དེ་ནས་ང་ཚོ་བོད་ཆོལ་ཁ་གསུམ་ གཅིག་གྱུར་ཡིན་ད། དབྱེ་བ་ཁྱོན་ནས་མེད་ད་ཟེར། ང་ཚོ་བོད་གངས་ཅན་པ་ཟེར་ཡག་གི་མིང་ཚིག་འདིའི་འོག་ལ་ང་ཚོ་ཆོལ་ཁ་གསུམ་གྱི་མི་རིགས་ཡོངས་རྫོགས་ལ་དབྱེ་བ་མེད་པ་བྱས་འདུག་བསྡད་པ་རེད། དེ་སོང་ང་ཚོ་འདི་བཀའ་ཤག་གི་སྒྲིག་འཛུགས་ནང་ལ་ཆ་བཞག་ནས་ཅིག་ཆོལ་ཁ་གསུམ་གྱི་ད་མི་ཡར་འདུག་མི་རབས་ནས་མི་རབས་འདུག་ཟེར་སླེབས་བྱས་ནས་འདུག་སེ་ཡོད་རེད། ཨེ་ནི་སྤྱི་འཐུས་ཆ་བཞག་ནས་ང་ཚོ་མི་གྲངས་གཅིག་པོ་བརྩིས་པ་ཡིན་ན་ཕལ་ཆེར་སྟོད་མངའ་རིས་ཁོངས་ནས་སྟོད་ཁོངས་དབུས་གཙང་ཁོངས་ནས་ཕལ་ཆེར་མང་ང་ཤོས་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་སྤྱི་འཐུས་དེ་གི་དེ་ཆོལ་ཁ་བགོ་བཤའ་བྱས་གྲངས་ཀ་ཏག་ཏག་བཟོས་བྱས་འདུག་ཟེར་ཡ་དེ་ང་ཚོ་དེ་བོད་དེ་སྔ་ཡིན་ནའི་ལོ་སྟོང་ཕྲག་གི་རིང་ལ་ཡ་སངས་རྒྱས་པའི་ཆོས་བོད་ཀྱི་རིག་གཞུང་དངོས་གནས་དྲང་གནས་ཀྱི་བོད་ཀྱི་དཀའ་ལས་བརྒྱབ་ནས་བདག་པོ་རྒྱག་མཁན་དེ་ཕལ་ཆེར་ཁམས་པ་དང་ཨ་མདོ་ཤུགས་ཆེ་རེད། 59འི་ལོ་ལ་ང་ཚོ་རྒྱ་གར་ལ་ཐོག་མར་སླེབས་པའི་ཁ་ཐུག་ལ་གདན་ས་གསུམ་གྱི་མཁན་པོ་དང་ཨ་ནི་མཁན་པོ་མཁན་ཟུར་དང་ཨ་ནི་དཔེ་ཁྲིད་དགེ་རྒན་གྲགས་ཚོ་མང་ཆེ་ཁམས་པ་རེད་འདུག་ཨ་ནི་ཨ་མདོ་གུ་རུ་ཡོད་རེད། དབུས་གཙང་ཁུལ་ནས་དགེ་བཤེས་ཟ་ཉུང་ཉུང་རེད་ཤག་ཟ་ཉུང་ཉུང་རེད་ཤག་ཤེས་སོང་། ས་དེ་འདྲ་ཡིན་དུས་དེ་སྔ་ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་རྒྱ་སྡེ་བོད་སྡེ་ག་རེ་ཡིན་ནའི་མིན་ནའི་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་མཁན་གཙོ་བོ་དེ་ཁམས་པ་དང་ཨ་མདོ་ཆགས་བསྡད་ཡོད་རེད། ཤེས་སོང་། ད་ང་ཚོ་མ་འོངས་པ་ལ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་དེ་ང་ཚོ་ཚང་མའི་ལས་འགན་རེད། ཤེས་སོང་། ཅིག་དབུས་པ་རེད་ཟེར་རུ་གཙང་པ་རེད་ཟེར་རུ་ཅིག་ཨེ་ནི་ཁམས་པ་རེད་ཨ་མདོ་རེད་ཟེར་ནས་ང་ཚོ་འདུག་ཟེར་ཡ་ཅིག་འཐེན་འཁྱེར་བྱེད་ཡ་བཟོ་འདྲ་དེ་རྦད་དེ་རྗེས་ལུས་རེད། ང་ཚོ་བོད་ཀྱི་ཆབ་སྲིད་ཐོག་ལ་བསམ་བློ་བཏང་ནས་དེ་དག་ཆོས་རྒྱལ་སྲོང་བཙན་སྒམ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མངའ་བདག་ཁྲི་རལ་དེ་ཚོ་ཡོད་པའི་ཁ་ཐུག་ལ་ཆོལ་ཁ་གསུམ་གཅིག་གྱུར་གྱི་དབུ་ཁྲིད་གནང་སྟེ་བཞུགས་པ་རེད། དེ་དུས་བོད་སྟོབས་དང་ལྡན་པ་བྱས་ནས་རྒྱ་ནག་ལ་དམག་ཚར་མང་པོ་བརྒྱབ་འདུག་བ། ཤེས་སོང་བ། དེ་ནས་མངའ་བདག་ཁྲི་རལ་ཨེ་ནི་དགུའི་བཅུད་བྱས་ཨེ་འདུག་ཟེར་བཀྲོངས། རྒྱལ་པོ་གླང་དར་མ་དེ་བ་ནས་མར་བྱས་ནས་ཨེ་ནི་བོད་སིལ་བུ་ཆགས། བོད་སིལ་བུ་ཆགས་ནས་ཨེ་ནི་བོད་ཀྱི་སྟོབས་ཤུགས་ཉམས་པ་རེད། ཤེས་སོང་། ད་ཨ་འདའི་དུས་ཚོད་དེ་ངས་དེ་འདྲ་དྲན་ཡིན་དྲན་གྱི་ལ་བཤད་ཀྱི་ཡོད། རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཆོལ་ཁ་གསུམ་གཅིག་སྒྲིལ་ཆགས་ཡོད་ད། མ་རེད་པས་ཡ། ཨེ་ཡང་ངས་སྦོ་ཤོག་ཏོག་བཤད། བོད་ཆོལ་ཁ་གསུམ་གཅིག་སྒྲིལ་ཡོང་ཡག་གི་རྐྱེན་རྩ་གཅིག་ངས་བྱས་ཡོད་ད། རེད་མ་རེད། ག་ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་མ་འོངས་པ་ལ་ད་ཇི་སྲིད་ནམ་གནས་ཀྱི་བར་ལ་ཡ་ང་ཚོ་བོད་མི་རིགས་ཆོས་དང་རིག་གཞུང་རྒྱ་ཆེ་གཏིང་ཟབ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་རིག་གཞུང་འདི་བདག་པོ་རྒྱག་མཁན་དེ་ང་ཚོ་བོད་ཆོལ་ཁ་གསུམ་གྱི་ད་བོད་མི་ས་ཡ་དྲུག་བདག་པོ་རྒྱག་མཁན་དེ་རེད། ང་ཚོ་ཚང་མ་ལོ་གཅིག་གྱུར་གཅིག་སྒྲིལ་གྱི་འདུ་ཤེས་དེ་ཡག་པོ་བསམ་བཞག་ཤེས་སོང་ང་། འདི་བསམ་བཞག་ཡིན་ཤ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།